ལས་འགན་དང་པོ་དེ་ང་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ནང་གི་མི་གཅིག་རེད། དུང་ཕྱུར་70གྱི་ཚང་མ་ལོ་ཀླད་པའི་འགྲོ་སྟངས་གཅིག་པ་རེད། བསམ་བློ་གཏོང་ཡག་གི་ནུས་པ་ཡོད་བསྡད་པ་གཅིག་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་མི་ཞིག་ཡིན་པའི་ངོས་ནས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70དེ་ཁ་ས་དུ་བ་སྐད་ཆོག་ནང་བཞིན་རེད། ག་འདྲ་ཚན་རིག་པ་ཡིན་ནའི་ང་ཚོ་ཨ་ནི་སྤྱི་ཚོགས་ལ་བརྟེན་བསྡད་པའི་སྲོག་ཆགས་ཤིག་ཡིན་དུས་ཙང་ནས་ཅིག་ཆུང་ཆུང་སྒང་ནས་བྱམས་བརྩེ་ཟེར་ཡག་གི་ནུས་པ་དེ་ཡོད་རེད། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད་ཟེར་ནས་ཚན་རིག་པས་བཤད་བསྡད་ཡག་ད་འདི་གི་ཐོག་ནས་ད་ང་ཚོ་ཤེས་ཡོན་གྱི་ཐོག་ནས་བྱམས་བརྩེ་སྤེལ་ཡག་ཅིག་འདི་ངེས་པར་དུ་བྱེད་དགོས་ཀྱི། ད་ང་ཚོ་Modern Education་ཟེར་བསྡད་ཡག་དེ་ནུབ་ཕྱོགས་ནས་ཡོང་བསྡད་པ་རེད། ས་Modern Education་ནང་ལོགས་ལ་ཡ་ཕྱི་དངོས་པོ་ཡར་རྒྱས་གཏོང་ཡག་ཅིག་མ་གཏོགས་ནང་བསམ་བློ་ཅིག་གི་ཕ་གི་ཞི་དུལ་བཟོ་ཡག་དང་སེམས་ལ་བདེ་སྐྱིད་ཡོང་ཡག་ཅིག་ག་གེ་ཤེས་ཀྱི་མི་འདུག་ག། དཀོན་མཆོག་ལ་གསོལ་བ་འདེབས་ཡག་ཁོ་རང་མ་གཏོགས་ཡོད་མ་རེད། ས་ད་དེ་རྒྱ་གར་ལ་ཡ་ལོ་སྟོང་ཕྲག་གསུམ་གོང་ནས་ཅིག་སེམས་ཁམས་རིག་པ་ཅིག་སེམས་ལ་འགྱུར་བ་གཏོང་ཡག་ཅིག་དེ་ཨེ་ནི་ཅིག་ཞི་གནས་དང་ལྷག་མཐོང་གི་སྒོམ་བརྒྱབ་ནས་ཨེ་ནི་སེམས་ལ་འགྱུར་བ་གཏོང་ཡག་ཅིག་རྒྱ་གར་ལ་འདུག་ག། ས་ད་རྒྱ་གར་ལ་འདི་ཡོད་བསྡད་པ་དེ་ཆོས་དང་མ་འབྲེལ་བྱས་བྱས་ཁོ་རང་secular་ཟེར་འདི་སྒང་ནས་འགྲོ་ཡག་ཅིག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་ང་མི་ཞིག་ཡིན་པའི་ངོས་ནས་ཆོས་ཁས་བླངས་མཁན་ཡིན་ནའི་རེད། མི་བླངས་མཁན་ཡིན་ནའི་རེད། གང་ལྟར་མིའི་ལྷན་སྐྱེས་བྱམས་བརྩེའི་རང་བཞིན་ཅན་ཅིག་ཡིན་པ་ཡིན་དུས་ཙང་ནས་ད་དེ་ང་ཚོ་སློབ་སྦྱོང་སྤྲད་ནས། བྱམས་བརྩེ་ཡོད་ན་རང་ལ་ག་རེ་ཕན་གྱི་འདུག་གཞན་ལ་ག་རེ་ཕན་གྱི་འདུག་ག་ཟེར་བ་ད་འདིའི་དེ་ཚན་རིག་པའི་ཐོག་ནས་བཤད་བསྡད་ཀྱི་འདུག་དེ་ནས་འདུག་ཟེར་ནས་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡང་སྤེལ་ཐུབ་ཡག་ཅིག་འདི་ངའི་ལས་འགན་རིམ་པ་དང་པོ་དེ་རེད། རིམ་པ་གཉིས་པ་དེ་ང་ནང་པ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ལུགས་དེ་མཐུན་སྒྲིལ་དགོས་ཡག་མ་གཞི་ཁ་ས་ཁ་ཉིན་ངས་བཤད་ཚར་རེད། ཆོས་ལུགས་མཐུན་པོ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཆོས་ལུགས་ཚང་མ་ལོག་གི་ཁ་ས་བཤད་པ་ནང་བཞིན་གྲུབ་མཐའ་མི་འདྲ་ཡོད་རེད། རེད་བ། འཇིག་རྟེན་བཀོད་པ་པོ་འདོད་མཁན་སོགས་རོ། སྐྱེ་བ་སྔ་ཕྱི་འདོད་མཁན་སོགས་རོ། མི་འདོད་མཁན་སོགས་རོ། འདྲ་མི་འདྲ་ད་ཡོད་རེད། དེ་ལྟ་གྲུབ་རེད། དེའི་དེ་གི་དམིགས་ཡུལ་ག་རེ་ཟེར་ལབ་ན་བྱམས་བརྩེ་སྤེལ་ཡག་གི་དམིགས་ཡུལ་གཅིག་པ་ཆགས་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ང་རང་ཚོས་ད་ཆོས་ལུགས་དེའི་དེ་ཚང་མ་ལོག་ལྟ་གྲུབ་འདྲ་མི་འདྲ་དེའི་དེ་གང་ཟག་བྱེ་བྲག་པ་སོ་སོའི་ཁམས་དང་བསྟུན་ནས་ཕན་ཐོགས་ཡོད་རེད། ས་ད་ངས་ལྟ་གྲུབ་མི་འདྲ་བ་དེའི་དེ་གི་རྩ་བའི་བསླབ་བྱ་དེ་བྱམས་བརྩེ་དགོས་ཡ་ཅིག་གི་བསླབ་བྱ་གཅིག་གྱུར་ཡིན་དུས་ང་ཚོ་ཆོས་ལུགས་ཚང་མ་ལོག་མཐུན་པོ་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ག་ཚོད་ད་ལྟ་གྲུབ་མི་འདྲ་ཡོད་རེད། རེད་དེ་ཡིན་ནའི་ཚང་མས་བསླབ་བྱ་གཅིག་གྱུར་བྱས་པ་ཡིན་དུས་ཙང་ནས་ཆོས་ལུགས་མཐུན་སྒྲིལ་བྱ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་ད་དེ་ངའི་ལས་འགན་གཉིས་པ་དེ་རེད། ས་ཁྱེད་རང་ཚོས་དེ་སེམས་ལ་བཞག་དགོས་རེད་ད། ཤེས་སོང་ང་། ཨོ། ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨ་ནི་ང་དང་ཁྱོད་ཟེར་ཏེ་ནམ་ཡང་མ་ལབ་ཨ། ཤེས་སོང་ང་། ངའི་ད་ལས་འགན་གསུམ་པ་དེ་ད་ང་བོད་པ་རེད། ཨ་ནི་ང་ཡང་ཏཱ་ལའི་བླ་མའི་མིང་འཇོག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བོད་ནང་གི་བོད་ནང་ལ་ཆ་བཞག་ནས་བོད་མི་ས་ཡ་དྲུག་བདུན་ཅིག་ཡོད་བསྡད་པ་དེ་དེ་གི་ང་བློ་གཏད་ཀྱི་ཡོད་རེད། དེ་ནས་ཚུར་རང་དབང་ལུང་པའི་ནང་ལ་ད་བོད་མི་ས་ཕྱོགས་ག་པར་ཡོད་པ་ཡིན་ནའི་ཚང་མ་ལོག་གི་ང་ཡ་ཞིག་གི་བློས་འགེལ་བྱས་བློ་གཏད་བཅོལ་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ལ་ཡ་བོད་པའི་དོན་དག་གི་འགན་ཅིག་ང་ཡོད་རེད་ད། ས་དེ་འདྲ་ཡིན་དུས་ད་བོད་ཀྱི་ཨ་ནི་ངས་ཨ་ནི་ཆབ་སྲིད་ཀྱི་ལས་ཀ་དེ་2001ནས་བཞག་ངས་2000ནས་བཞག་ཚར་རེད། ད་ང་ཚོ་དེ་དམངས་གཙོའི་ཐོག་ནས་འོས་བསྡུ་བྱས་བཞག་པའི་ད་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་འགན་འཁྱེར་གྱི་ཡོད་རེད། ང་ཆབ་སྲིད་ཀྱི་འགན་འཁྱེར་གྱི་མེད། ད་ང་ད་བོད་པ་ཞིག་ཡིན་པའི་ངོས་ནས་བོད་ཀྱི་ཁོར་ཡུག་འདི་གལ་ཆེན་པོ་ཞིག་རེད་ཤག་ད་ས་མཐོ་པོ་རེད་པ། ང་རྒྱ་གར་ཨ་ནི་ཁོར་ཡུག་སྐོར་མཁས་པ་དེ་འདྲ་གིས་ང་ལབ་མྱོང་། བོད་ས་མཐོ་པོ་བྱས། ཨ་ནི་ས་སྐམ་པོ་བྱས། དེ་འདྲ་ཡིན་དུས་ཁོར་ཡུག་ཅིག་སྐྱོན་ཅིག་ཤོར་རེ་ཡིན་ན་དེ་ཡག་ཅིག་རང་བཞིན་གྱིས་ཡག་འདུག་བཟོ་ཡག་དེ་ཞེ་པོ་ཅིག་འགོར་གྱི་རེད་དེ་འདྲ་ཟེར་གྱི་འདུག་པ། ཙང་ད་དེ་འདྲ་ཡིན་དུས་ བོད་ཀྱི་ཁོར་ཡུག་སྐོར་དེ་ད་རྒྱ་རིགས་གྲོགས་པོ་དེ་འདྲ་ལ་ངས་བཤད་བསྡད་ཀྱི་ཡོད། ད་བོད་ཀྱི་ཁོར་ཡུག་དེ་ཁྱེད་རང་ཚོ་ཅིག་གཏེར་ཁ་སྔོག་ཡག་བཟོ་འདྲ་དེ་འདྲས་བྱེད་ཆོག་གི་རེད་དེ། ཡིན་ནའི་ཁོར་ཡུག་ལ་མ་གནོད་པ་ཅིག་གི་བསམ་བློ་ཏན་ཏན་བཏང་དགོས་རེད་ད། དེ་བཤད་བསྡད་ཀྱི་ཡོད། ས་དེ་གལ་ཆེན་པོ་རེད་ཤག་རིམ་པ་གཅིག་དེ་བྱས། ཨ་ནི་གལ་ཆེ་ཤོས་དེ་བོད་ཀྱི་ཤེས་ཡོན་དེ། ནཱ་ལེནྡྲ་ནས་ད་མཁན་ཆེན་ཞི་བ་འཚོས་དུས་རབས་བརྒྱད་པའི་ནང་ལ་རྒྱ་གར་ནས་ཚུར་ད་བསྣམས་ཕེབས་པའི་ནཱ་ལེནྡྲའི་ཤེས་ཡོན་འདི་ད་བོད་པས་ད་བདག་པོ་ཞེ་པོ་ཅིག་ཡག་པོ་བརྒྱབ་པ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ད་ག་ནང་བཞིན་གྱི་མཁན་ཆེན་ཞི་བ་འཚོས་ཁྱེད་རང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བོད་ཡིག་ཟུར་དུ་བཟོས་འདུག་ག་དེ་འདྲ་ཡིན་དུས་ད་ཨ་ནི་ལེགས་སྦྱར་གྱི་གཞུང་ནང་ལ་ཡོད་བསྡད་པའི། ལེགས་སྦྱར་དང་པཱ་ལིའི་གཞུང་ནང་ལ་ཡོད་བསྡད་པའི་གཞུང་དེ་ཚོ་གྲས་བོད་ཡིག་ནང་ལ་བསྒྱུར་དགོས་རེད། ཁྱེད་རང་ཚོ་བོད་པ་ཚོ་བོད་སྐད་རང་གི་ཐོག་ནས་སློབ་སྦྱོང་བྱེད་ཡ་ཅིག་དགོས་རེད། དེ་མཁན་ཆེན་ཞི་བ་འཚོས་བཀའ་སློབ་གནང་བ་རེད། ཨ་ནི་དེ་དུས་ཨ་ནི་སྒྲ་སྒྱུར་ལོ་པཎ་གླིང་བསམ་ཡས་ལ་ཡ་སྒྲ་སྒྱུར་གྱི་ལས་ཀ་བྱེད་མཁན་གྱི་ཨ་ནི་ལོ་ཙཱ་བ་དང་པཎ་གྲུབ་ཀྱི་དེ་དུས་སྒྲ་དེ་དཔེ་ཆ་བསྒྱུར་བའི་ཁ་ཐུག་ལ་ཡ་དེ་ལོ་ཙཱ་བ་གཅིག་པོ་མིན་པ་བྱས། དེ་ཞུ་དག་མཉམ་དུ་གཏོང་མཁན་ཅིག་གིས་པཎྜི་ཏ་ཅིག་མཉམ་དུ་འགྲོ་གི་འདུག་ག་ལོ་པཎ་ཟུང་འབྲེལ་གྱི་ཐོག་ནས། བྱས་ཙང་བ་དེ་འདྲ་ཡིན་དུས། གང་ལྟར་ལེགས་སྦྱར་གྱི་ནང་ལ་ཡོད་བསྡད་པའི་གཞུང་གཙོ་ཆེ་ད་མང་ཆེ་ཅིག་བོད་ཡིག་ནང་ལ་ཡོད་བསྡད་པ་རེད་ཤག་ད་གལ་ཆེ་ཤོས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ལེགས་སྦྱར་སྐད་དེ་ད་མཁས་དབང་རེ་ཟུང་རེ་ཟུང་གིས་རྒྱག་ཡ་ཅིག་མ་གཏོགས། དེ་དཔེ་ཞེ་པོ་ཅིག་གི་སྐད་དེའི་ཐོག་ནས་ད་སློབ་སྦྱོང་བྱེད་ཡ་མི་འདུག་ག་བསམ། ད་ལེགས་སྦྱར་གྱི་སྐད་ཀྱི་ཚབ་རུ་དེ་བོད་སྐད་ཀྱིས་བྱེད་ཀྱི་ཡོད་རེད། དེ་རིང་ཁ་སང་གང་ལྟར་ད་བོད་སྐད་དེ་སྔ་ནང་ཆོས་མཁན་ཆེན་ཞི་བ་འཚོ་ཕེབས་ནས་དཔེ་ཆ་བསྒྱུར་ཡག་འགོ་མ་བཙུགས་བར་དུ་བོད་སྐད་དེ་primitive language། ཨ་ནི་མཁན་ཆེན་ཞི་བ་འཚོས་བཀའ་སློབ་གནང་བ་ནང་བཞིན་ཨ་ནི་བསྒྱུར་གྱིན་བསྒྱུར་གྱིན་བསྒྱུར་གྱིན་བྱས་ཙང་ནས་ཨ་ནི་བོད་སྐད་ཀྱི་ཨ་ནི་ཐོག་ལ་ཡང་མིང་ཚིག་གསར་པ་བཟོ་གི་བཟོ་གི་བཟོ་གི་བྱས་ནས་འདུག་ཕྱིན་འདུག་བ། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་བའི་ལེགས་སྦྱར་སྐད་ལེགས་སྦྱར་གྱི་གཞུང་ནང་ལ་ཡོད་བསྡད་པ་དེ་ཚོ་གྲས་དེ་དོན་སྒྱུར་སྒྲ་སྒྱུར་ཐོག་ནས་བསྒྱུར་བཞག་པ་ཅིག་ཡོད་རེད། ཨ་ནི་སྒྲ་སྒྱུར་གྱི་ཐོག་ནས་ཏག་ཏག་མ་འགྲོ་གི་རེད། དོན་སྒྱུར་བྱས་ནས་ཞེ་དྲག་ཡག་པོ་འདུག་བ། ས་དེ་འདྲ་ཡིན་དུས་དཔལ་ནཱ་ལེནྡྲའི་དངོས་གནས་དྲང་གནས་ཀྱི་བའི་རིག་གཞུང་རླབས་ཆེན་པོ་དེ་ང་ཚོ་བོད་པས་བདག་པོ་བརྒྱབ་བསྡད་པ་ཞིག་རེད་ཤག་རྒྱ་གར་ལ་ཉམས་ཆག་ཕྱིན་པ་རེད་པ་ད། ས་དེ་འདྲ་ཡིན་དུས་དཔལ་ནཱ་ལེནྡྲའི་ཅིག་རིག་གཞུང་སེམས་ཁམས་རིག་པ་དང་འབྲེལ་བསྡད་མཁན། ད་ག་ནང་བཞིན་གྱི་ཚད་མ་རིག་པ་དང་འབྲེལ་བསྡད་མཁན། ཅིག་དེ་ཚོའི་གྲས་དེ་ད་བོད་སྐད་ནང་ལ་ཆ་ཚང་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་བོད་ཀྱི་ད་ཤེས་ཡོན་འདི་ད་བོད་པ་གཅིག་པོ་གི་དོན་དག་མ་རེད། འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་ཏན་ཏན་ཆགས་ཤག་དེ་འདྲ་ཡིན་དུས་འདི་བོད་ཀྱི་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ། ཅིག་རྒྱ་ནག་གི་ད་དཔོན་རིགས་ཀླད་པ་སྤུ་སུ་དོག་པོ་བྱས་ནས་གུང་ཁྲན་ཏང་གི་ཀླད་པ་སྤུ་སུ་དོག་པོ་དེ་འདྲའི་ཁ་ཤས་ཀྱིས་ནི་བོད་པའི་སྐད་ཡིག་དེ་ནི་བོད་པའི་མི་རིགས་ཀྱི་མཚོན་བྱེད་ཅིག་ཡིན་དུས་ཙང་ནས་འདི་ཁ་བྲལ་འགྲོ་ཡག་གི་སྐྱོན་ཡོད་རེད། ཉེན་ཁ་ཡོད་རེད། ནི་བོད་ཡིག་ལ་དམ་དྲག་བྱེད་ཀྱི་འདུག་བ། ད་འདི་བསམ་བློ་སྤུ་སུ་དོག་དྲགས་པ་རེད། བློ་རྒྱ་ཆུང་དྲགས་པ་རེད། ས་དེ་འདྲ་ཡིན་དུས་ངས་འདི་ད་བོད་པའི་སྐད་ཡིག་གི་སྐད་ཡིག་དང་སྐད་ཡིག་དེའི་ནང་ལ་ཡོད་བསྡད་པའི་ནཱ་ལེནྡྲའི་ཤེས་ཡོན་དེ་ཡིན་དེ་ད་ང་ཚོ་ཡག་པོ་ཅིག་བདག་པོ་རྒྱབ་དགོས་ཀྱི། ང་ཚོ་རྒྱ་གར་ལ་ཆ་བཞག་ན་བཙན་བྱོལ་ལ་ཆགས་པ་དང་བཙན་བྱོལ་འགོ་མའི་སྐབས་ནས་ཨ་ནི་སློབ་གྲྭ་བཙུགས་ཡ། ཨ་ནི་སློབ་གྲྭ་དེ་བོད་པའི་སྤུ་གུ་ཚོ་བོད་པའི་སློབ་གྲྭ་ཟུར་དུ་བཙུགས་ཡ། དེ་ནང་ལ་བོད་ཡིག་སློབ་ཡ་ཡོད་བསྡད་པ། དེ་དུས་པཎྜི་ཏ་ནེ་རུ་ཡོད་རེད། ནེ་རུས་རྒྱབ་སྐྱོར་རོགས་རམ་ཞེ་པོ་ཅིག་གནང་བ་རེད། བྱས་ནས་ད་དེ་རིང་ཁ་སང་ཨ་ནི་རྒྱ་གར་ནང་ལོགས་ལ་ཡ་བཤད་གྲྭ་སེ་འབྲས་དགེ་གསུམ་གཙོ་བོར་གྱུར་པའི་བཤད་གྲྭ་ཆེན་པོ་དེ་དེ་ཚུགས་ནས་གང་ལྟར་ཅིག་སློབ་ཕྲུག་ཁྲི་ཕྲག་ད་སློབ་སྦྱོང་བྱས་བསྡད་དེ་ག་བར་ད་གང་ལྟར་ནཱ་ལེནྡྲའི་ཤེས་ཡོན་མུ་མཐུད་ནས་ད་ང་ཚོས་འཛིན་བསྡད་ཡོད་རེད། ང་ཚོ་བཙན་བྱོལ་བ་རེད་དེ། ཡིན་ནའི་ནཱ་ལེནྡྲའི་ཤེས་ཡོན་དེ་ང་ཚོ་ད་མུ་མཐུད་ནས་བཙན་བྱོལ་ནང་ལ་ཡིན་ནའི་ཟིན་བསྡད་ཡོད་རེད། བོད་ནང་ལ་ཡ་གཅིག་གི་ས་ཁུག་ལུང་ཁུག་འདྲ་ཁ་ཤས་དགོན་པ་ཁ་ཤས་སློབ་སྦྱོང་མུ་མཐུད་ནས་ད་བྱེད་ཡག་གི་གོ་སྐབས་ཡོང་གི་ཡོད་རེད། ཞེས་ཅིག་ག་རོ་སྐབས་རེ་དམ་དྲག་ཚ་རུ་ཕྱིན། ཡང་སྐབས་རེ་ཏོག་ཙམ་ལྷུག་རུ་ཕྱིན། ཞེས་གང་ལྟར་དཀའ་ངལ་འདུག་ག་ས་ད་ངས་ཡང་ད་ལས་འགན་གལ་ཆེ་ཤོས་དེ་བོད་ཀྱི་ད་ ནཱ་ལེནྡྲའི་ཤེས་ཡོན་ང་ཚོས་ཨ་ད་བར་དུ་བདག་པོ་བརྒྱབ་བཞིན་པ་འདི་ད་ང་ཚོས་ཡག་པོ་ཞིག་བདག་པོ་བརྒྱབ་ནས། ཨ་ནི་རིམ་པས་རིམ་པས་ཀྱིས་ད་སྔོན་ལ་རིམ་པ་དང་པོ་རྒྱ་ནག་ནང་ལ་ཡོད་བསྡད་པའི་ནང་པ་དེ་དེ་ཁྱེད་རང་ཚོ་ཐའེ་ཝན་ལ་ཡོད་བསྡད་པ་དེ་དེ་ད་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ཙང་ད་ཐང་སན་བླ་མའི་རྗེས་འབྲང་གི་ཁྱེད་རང་ཚོ་ནང་པ་ཚོས་ཚད་མ་ཤེས་ཀྱི་ཡོད་མ་རེད། སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱི་གཞུང་གི་མེད་པ་ཡིན་ཙང་ཁྱེད་རང་ཚོ་རྟགས་གསལ་གཏོང་ཡང་ཤེས་ཀྱི་ཡོད་མ་རེད། ང་ཚོ་བོད་པ་ཚོས་ཨ་ནི་ཚད་མའི་གཞུང་ལ་དོ་སྣང་ཞེ་པོ་བྱས་ནས་ང་ཚོ་རྟགས་གསལ་གཏོང་ཡ་དེ་ང་ཚོ་བོད་པ་ལ་གོམས་གཤིས་ཤུགས་ཆེན་པོ་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་ང་ཚོ་ནཱ་ལེནྡྲ་ནས་ཀྱི་ཆོས་བརྒྱུད་འཛིན་མཁན་ང་ཚོ་གཅིག་གྱུར་རེད། ཨ་ནི་ཁྱེད་རང་ཚོས་དེ་ཡང་ང་ཚོ་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ཏན་ཏན་ཡོད་རེད། ཤེས་སོང་། བྱ་བ་ད་འདུག་ཟེར་ནས་འདི་ངའི་ལས་འགན་འདི་གསུམ་པ་འདི་ད་བོད་ཀྱི་ཆོས་དང་རིག་གཞུང་ཡག་པོ་ཅིག་ད་བདག་པོ་རྒྱབ་ཡ་འདི་དཔེ་གལ་ཆེན་པོ་འདུག་འདི་ཁྱེད་རང་ཚོས་ད་རྒྱ་རིགས། རྒྱ་ནག་ནང་གི་རྒྱ་རིགས་གྲོགས་པོ་དེ་འདྲ་ཁྱེད་རང་ཚོ་འབྲེལ་བ་ཏན་ཏན་ཡོང་གི་རེད། འདི་ཁྱེད་རང་ཚོས་བཤད་དགོས་རེད། འགྲེལ་བཤད་རྒྱག་དགོས་རེད། ཤེས་སོང་ང་། བོད་པའི་སྐད་ཡིག་འདི་ཞེ་པོ་ཅིག་རླབས་ཆེན་པོ་རེད་འདུག་ག་ནང་ཆོས་འགྲེལ་བཤད་རྒྱག་ཡག་གི་སྐད་ཡིག་ཡག་ཤོས་དེ་རེད་འདུག་ག་ཤེས་སོང་ང་། དེ་ག་ཚོད་ཐུབ་ཐུབ་ཁྱེད་རང་ཚོས་ཕར་ངོ་ཤེས་པ་དེ་འདྲ་ཕར་གཅིག་ག་ཚོད་ཐུབ་ཐུབ་ཕར་གསལ་བཤད་རོགས་བྱ་དེ་ཁྱེད་རང་ཚོའི་ལས་འགན་རེད། ཤེས་སོང་ང་། བྱས་ཨེ་ནི་བོད་ནང་གི་རྒྱ་ཆེ་མི་མང་དེ་རེད། ཧ་ལས་པའི་སེམས་ཤུགས་རེད། ད་དཀའ་ངལ་ག་ཚོད་ཆེན་པོ་བྱུང་ན་ཡང་ཨེ་ནི་འཚེ་བ་མེད་པ་ཟེར་འདི་སྒང་ལ་བོད་པ་ཚོ་འགྲོ་བསྡད་ཀྱི་ཡོད་རེད་ད། དཔེར་ན་བར་སྐབས་ད་ལོ་ཁ་ཤས་ཀྱི་ནང་ལ་རང་ལུས་མེ་སྲེག་བཏང་ནས་འདི་འདྲ་རང་ཤི་རྒྱག་མཁན་མང་ཐག་ཆོད་བྱུང་སོང་། དེ་སོ་སོའི་སྲོག་བློས་བཏང་ཐུབ་མཁན་གཅིག་གིས་མི་ལ་གནོད་པ་སྐྱེལ་ཐུབ་ཀྱི་རེད་པ་ད། རེད་དེ་མི་ལ་གནོད་པ་མ་སྐྱེལ་བྱས་སོ་སོ་རང་ལུས་མེ་སྲེག་བཏང་བྱས། མང་ཐག་ཆོད་བྱུང་བ། 155་གྲངས་ཅིག་སྙིང་རྗེ་ཨ། དེ་ཚོ་བྱས་སེམས་ཤུགས་ཞེ་པོ་ཅིག་ཡོད་རེད། རེད་དེ་ཡིན་ནའི་འཚེ་བ་མེད་པ་ཟེར་ཡ་དེ་དམ་བཅའ་བརྟན་པོ་ལ་བཟུང་ནས་མི་ལ་འཚེ་བ་མ་བྱེད་ཡ་ཅིག་ས་དེ་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་གང་ལྟར་ཕྱི་ག་ཚོད་ད་ཕྱི་དུལ་བ་ནང་དུལ་བ་དངོས་གནས་ཆགས་ཤག་བོད་པ་ཚོ་ཞེ་དྲག་ཡག་པོ་རེད་ཤག་སྤྱི་ཡོངས་ཀྱི་ད་བོད་པ་ཚོ་སྡུག་ཅག་དེ་འདྲའི་ཡིན་དགོས་རེད་པ། ད་གནས་ཚུལ་ཁག་ཁག་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ག་ད་བོད་པའི་གོམས་གཤིས་རིག་གཞུང་འཚེ་བ་མེད་པའི་ནང་ཆོས་ཀྱི་རིག་གཞུང་བརླིང་པོ་གཏིང་ཟབ་པོ་དེའི་གཞི་མའི་ཐོག་ནས་སྤྱི་ཚོགས་ཁྱོན་ལ་ཡ་འཚེ་བ་མེད་པ་ཟེར་ཡ་ཅིག་གི་གོམས་གཤིས་ཅིག་འཇགས་བསྡད་ཡོད་རེད། བྱས་ཙང་བ་དེ་འདྲ་ཡིན་དུས་ངས་ཡང་ད་བོད་དོན་ལ་ཡ་ལས་འགན་གཙོ་བོ་དེ་བོད་ཀྱི་ད་ཆོས་དང་རིག་གཞུང་བརླིང་པོ་ཞིག་ཡོད་བསྡད་པ་འདི་བདག་པོ་ཡག་པོ་རྒྱག་དེ་ངའི་ལས་འགན་གཅིག་བརྩི་གི་ཡོད། དེ་ལ་ཡང་བོད་ཡིག་འདི་བོད་སྐད་དང་བོད་ཡིག་འདི་ཞེ་དྲག་གལ་ཆེན་པོ་རེད་ཤག་འོ་ད་འདི་ཨེ་ནི་གཅེས་སྐྱོང་བྱེད་ཡ་སློབ་གསོ་བྱེད་ཡ་འདི་གལ་ཆེན་པོ་བརྩི་གི་ཡོད། དེར་གལ་སྲིད་འཛམ་བུ་གླིང་ཕྱི་ལོགས་རྒྱ་གར་ནང་ལྟ་ཅི་སྨོས། འཛམ་བུ་གླིང་ཕྱི་ལོགས་ལ་ཡོད་བསྡད་པའི་བོད་པ་ཚོས་བོད་ཡིག་ལ་དོ་སྣང་བྱེད་ཡ་དང་སྤུ་གུ་ཚོ། དེང་སང་ད་བོད་རིགས་ཕྱི་རྒྱལ་དུ་བ་ཡོད་བསྡད་མཁན་ཚོས་ཅིག་བོད་ཕྲུག་ཚོས་བོད་ཡིག་བསླབ་ཡག་དང་དོ་སྣང་ཡག་པོ་བྱེད་ཀྱི་འདུག་ག་ཞེ་དྲག་ཡག་པོ་རེད། གང་ལྟར་ད་ང་ཚོའི་སྐད་ཡིག་ཟུར་དུ་ཡོད་བསྡད་པ་དང་སྐད་ཡིག་དེ་ཞེ་པོ་ཅིག་གི་བོད་སྐད་ག་ཚོད་རེད། བོད་སྐད་མིང་ཚིག་ཆོས་དང་གཏན་ཚིགས་དང་གཏན་ཚིགས་རིག་པ་འོ་དེ་འདྲའི་སྒང་ལ་སླེབས་ཡོང་དུས་ཙང་ནས་བོད་སྐད་དེ་ཞེ་པོ་ཅིག་ཕྱུག་པོ་རེད་ཤག་ག་ད་འཛམ་བུ་གླིང་འདི་སྒང་གི་ཕལ་ཆེར་དཔལ་ནཱ་ལེནྡྲའི་ཚད་མ་རིག་པ་དང་སེམས་ཁམས་རིག་པ་དང་ལྟ་གྲུབ་རིག་པ་དེ་ཚོའི་གྲས་འགྲེལ་བཤད་རྒྱག་ཡག་གི་སྐད་ཡིག་དེ་བོད་སྐད་ཡག་ཤོས་རེད། ས་དེ་འདྲ་ཡིན་དུས་དེ་ནི་ག་བདག་པོ་རྒྱག་དེ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ངས་དེ་བྱེད་ཀྱི་ཡོད་རེད། ཆབ་སྲིད་སྐོར་ལ་ཡང་འདི་ཞུ་ཡ་དེ་རེད། ཨེ་ནི་ཡིན་ནའི་ངས་74་ལོ་ནས་ང་ཚོ་རང་བཙན་རྩོད་ཀྱི་མེད། ཀྲུང་ཧྭ་རེན་མིན་ཀུང་ཧོ་གོ་ཟེར་དེ་ནང་བསྡད་ཀྱི་ཡིན་ཟེར་ནས་ང་ཚོ་འདུག་སེ་ད་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ད་དེ་ ཀྲུང་ཧྭ་རིག་མིའི་གོང་བུ་ནང་བསྡད་པ་ཡིན་ན་ང་ཚོ་དཔལ་འབྱོར་ཡར་རྒྱས་འགྲོ་ཡ་དེ་དེ་ལ་ཅིག་ཕན་གྱི་རེད། ཨ་ནི་རྒྱ་ནག་ནང་ལ་ནང་པ་ཕོན་ཆེན་པོ་ཞེ་པོ་ཞིག་འདུག་ག་ཅིག་དེ་ཚོ་ང་ཚོས་ཕར་ཕན་ཐོགས་ཅིག་བྱེད་ཐུབ་དགོས་རེད་བ། དེ་གཉིས་ཕན་རེད་འདུག་ག་ཤེས་སོང་ང་། ཡང་འདི་ལས་འགན་བཞི་པ་འདི་རྒྱ་གར་ནང་ལ་གནའ་རབས་ཀྱི་རིག་གནས་འདི་བསྐྱར་གསོ་བྱེད་ཡ་ཅིག་ངས་འདི་འབད་རྩོལ་བྱེད་ཀྱི་ཡོད། རྒྱ་གར་གྱི་ལུང་པ་འདི་དེང་དུས་ཀྱི་ཤེས་ཡོན་དང་གནའ་རབས་ཀྱི་རིག་གཞུང་གཅིག་ཏུ་སྦྲེལ་ཐུབ་མཁན་ཞིག་རྒྱ་གར་གཅིག་པོ་མ་གཏོགས་མི་འདུག་བ། སྔ་མོ་ཡིན་ན་མ་ཧཱ་ཏྨ་གཱན་དྷིས་རྒྱ་གར་གྱི་ལོ་སྟོང་ཕྲག་ལྷག་གི་རིང་གི་འཚེ་བ་མེད་པ་ཟེར་ཡག་གི་ལྟ་སྤྱོད་འདི་མ་ཧཱ་ཏྨ་གཱན་དྷིས་ཕྱག་ལེན་བཀལ་ནས་འདུག་ཟེར་ན། ད་འཛམ་བུ་གླིང་འདི་སྒང་ལ་འཚེ་བ་མེད་པའི་ལྟ་སྤྱོད་ཅིག་འཛམ་བུ་གླིང་འདི་སྒང་ལ་ག་སོགས་པ་གི་མིག་སྟོན་གནང་འདུག་བ། ཨ་ནི་ནེལ་སན་མན་ཌེ་ལ་སོགས་རོ། ཨ་ནི་བི་ཤོབ་ཏུ་ཏུ་ཟེར་རོ། ཨ་ནི་ཨ་མི་རི་ཀའི་ནང་ལ་མཱ་ཏིན་ལུ་ཐར་ཀིང་སོགས་རོ། ཁ་ཞེ་གཉིས་མེད་ཀྱི་དེ་མ་ཧཱ་ཏྨ་གཱན་དྷི་གི་འཚེ་བ་མེད་པའི་ལྟ་སྤྱོད་ལ་ཡ་རྦད་དེ་ཡིད་ཆེས་བྱས་འདུག་ཕི་གོ་ད། གང་ལྟར་དངོས་གནས་དྲང་གནས་ཀྱི་ད་མ་ཧཱ་ཏྨ་གཱན་དྷི་གི་དངོས་གནས་ཅིག་གི་འཚེ་བ་མེད་པའི་ལྟ་སྤྱོད་ལོ་སྟོང་ཕྲག་རིང་གི་རྒྱ་གར་གྱི་ད་ལྟ་གྲུབ་འདི་ཁོང་གིས་ད་དངོས་སུ་ལག་ལེན་བཀལ་ནས་འཛམ་བུ་གླིང་འདི་སྒང་ལ་ཡ་ཨ་ནི་ནོན་ཝའི་ལེན་སི་ཟེར་འདི་ཅིག་གི་མིག་སྟོན་ཧ་ལས་པ་ཞིག་གནང་འདུག་ག་བྱས་ཙང་ཀ་ད་དུས་རབས་21་པའི་ནང་སླེབས་བསྡད་ཡོད་རེད། རྒྱ་གར་གྱི་ད་སེམས་ཁམས་རིག་པ་དང་འབྲེལ་ནས་ཨ་ནི་བྱམས་བརྩེ། ཀ་རུ་ཎ། ཀ་རུ་ཎ་ཟེར་ཡ་ད་དེ་ཨ་ནི་རྒྱ་གར་གྱི་ཤེས་ཡོན་གྱི་ནང་ལ་དེ་འདྲེས་ཐུབ་པ་བྱུང་ན་ཡག་པོ་འདུག་ང་དེ་ངས་ཡང་ད་ལས་འགན་བཞི་པ་རུ་ཅི་རེད་ད་རེ་ཁེ་ས་ཅི་རྒྱ་གར་དུ་ག་ས་ག་ལ་ངས་དེ་བཤད་བསྡད་ཀྱི་ཡོད། ཨ་ནི་གནའ་རབས་ཀྱི་སེམས་ཁམས་རིག་པའི་ཤེས་ཡོན་འདི་དང་དེང་སང་གི་ཨ་ནི་དུས་རབས་གསར་པའི་རིག་གཞུང་ཤེས་ཡོན་ནུབ་ཕྱོགས་ནས་དར་གཉིས་པོ་དེ་ཟུང་དུ་འབྲེལ་ཐུབ་ན་ཡག་པོ་ཡོང་གི་རེད་ད། དེ་ནུབ་ཕྱོགས་རྒྱལ་ཁབ་དེ་མོ་ཌརན་ཨེ་ཇུ་ཀེ་ཤན་རྐྱང་རྐྱང་སྒང་ལ་ཕྱིན་པ་དེ་ཚོ་གྲས་དེ་སེམས་ལ་ཞི་བདེ་སྐྱེ་མི་འདུག་ག་ཆ་དེ་འདྲ་ཡིན་དུས་ད་ངས་ལ་རྒྱ་གར་ནང་ལོགས་ལ་ད་དེ་ང་ཚོ་བསྐྱར་གསོ་བྱས་བྱས་ཨ་ནི་གནའ་རབས་ཀྱི་ཤེས་ཡོན་འདི་གིས་སེམས་ཀྱི་ཞི་བདེ་བཟོ་གི་ཡོད་རེད། སེམས་ཀྱི་འཕྲོད་བསྟེན་རེད། ཨ་ནི་དེང་སང་གི་ཤེས་ཡོན་འདི་གིས་དངོས་པོ་ཡར་རྒྱས་བྱས་ནས་ལུས་པོའི་འཕྲོད་བསྟེན་ཆགས་ཀྱི་ཡོད་རེད། འོ་ད་འདི་རྒྱ་གར་གྱིས་བྱེད་ཐུབ་ཡག་ཅིག་རེད་ཤག་རེད་ཤག་དེ་ངས་ད་དེ་ཡང་ནི་ཁྱེད་རང་ཚོ་རྒྱ་གར་ཁ་ཤས་དེ་བ་ཡོད་འགྲོ། ཨ་ནི་གང་ལྟར་དེ་དྲ་རྒྱ་བརྒྱུད་ནས་ད་རྒྱ་གར་གྲོགས་པོ་མང་པོས་དེ་མཐོང་གི་རེད། བྱས་ཙང་ཀ་ངས་ད་ལྟ་མི་ཚེ་མཇུག་རུ་འགྲོ་སླེབས་ཀྱི་ཡོད་རེད། བྱས་ཙང་ངའི་ལས་འགན་རུ་བཞི་པ་དེ་རྒྱ་གར་ལ་ཡང་གནའ་རབས་ཀྱི་རིག་གཞུང་དེ་བསྐྱར་གསོ་བྱས་བྱས་དེའི་ཆོས་དང་མ་འབྲེལ་རེད། ཨ་ནི་ཨེ་ཀ་ཌེ་མིག་རང་བྱས་བྱས་འདུག་བསྐྱར་གསོ་བྱས་ཅིག་འོ་ད་འདི་དེ་རིང་ཆོས་གྲོགས་ཚོ་ལ་ཡ་ངས་ད་ལས་འགན་བཞི་འདི་ངས་ཁྱེད་རང་ཚོ་འདུག་སེ་ལབ་སྙིང་འདོད་བྱུང་། འོ་ད་འདི་ཁྱེད་རང་ཚོས་དགོངས་པ་བཅངས་བྱས། ངས་ཆོས་གྲོགས་ཡིན་པའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་འོ་ད་འདི་ཁྱེད་རང་ཚོ་སེམས་ལ་བཅངས་ནས་ཅིག་གནང་ཐུབ་པ་ཅིག་གནང་ཤོག་ཨ།